ཡ། ཨ་ནི་དེ་ཅིག་བི་ཌིའོ་དེ་ནང་ལ་ང་ཡང་བསྐྱར་འགོ་ནས་ལྟ་ཡིན་པ། ལྟ་དུས་ཙམ་པ་ལ་ཡ་ཁོ་སེཊ་དེ་ཏོག་ཙམ་གཙང་མ་ཆགས་ཀྱི་ཡོད་འདྲ་ཞིག་འདུག་ཨ་ནི་ཨོག་དེ་ད་དུང་གཙང་མ་ཏོག་ཙམ་མ་ཆགས་ཀྱི་ཡོད་འདྲ་ཞིག་འདུག་བྱས་ཙང་ཨོག་དེ་སྒང་ལ་ངས་ཏོག་ཙམ་ཡང་བསྐྱར་འགོ་ནས་བརྙན་ཐུང་དེ་ནང་ཞུ་དགོས་བསམ་སོང་། ཨོག་དེ་ནང་ང་ཚོ་བེད་སྤྱོད་བཏང་མེད་ན་ད་ད་ཅི་ང་ཚོ་སྐད་ཆ་བཤད་བཤད་རེད། ཕིལ་ཌི་ནང་ལ་ང་ཚོ་འདུག་སེ་མ་བྱེད་པ་བྱས་ང་ཚོ་བརྙན་ཐུང་འདུག་སེ་ལྟ་ཡིན་ན་ར། ཁྱད་ཆེ་སོ་ཡ་ལ་སྒང་ལ་འགྲོ་བ་ཡིན་ན་འདུག་སེ་བྱས་འདི་མང་པོ་ཐོན་གྱི་འདུག་དེ་ནས་ང་ཚོ་ཕིལ་ཌི་དང་པོ་འདི་དང་ང་ཚོ་འདི་གི་གེཊ་གི་པར་ཊི་ཤོད་ར། འདི་རང་ཉིད་ང་ཚོ་གལ་ཆེ་ཡིན་པ། ད་འདི་གི་ང་ཚོ་ག་པར་ལག་པ་འཆང་གི་འདུག་དོན་དུ་ཚང་མ་ང་ཚོ་མཐོང་གི་འདུག་འོ་དེ་ལག་པ་འཆང་ས་འདི་ང་ཚོས་ཧ་གོ་བ་བྱས་ཤོད་ར། འདི་དང་IP ཨེ་ཌི་རེ་སི། ཨ་ནི་IP ཨེ་ཌི་རེ་སི་འདི་དང་འདི་ཧ་གོ་བ་ཙམ་གྱིས་ཨ་ནི་ང་ཚོ་IP ཨེ་ཌི་རེ་སི་འདི་མུ་མཐུད་ཊེ་རེ་སི་བྱེད་དགོས་འདུག་བྱེད་དགོས་མི་འདུག་སྒང་ལ་ཡ་ཁྱད་པར་འགྲོ་གི་འདུག་ད་འདི་ནས་ང་ཚོ་དྲང་པོ་བཟོས་གནང་སྟེ་ཨོག་ཀོན་ཊོལ། དེ་ནས་ང་ཚོ་ཕིལ་ཊར་འདི་ག་རེ་བྱེད་ག་ལབ་ན་ཕིལ་ཊར་བྱས། འདི་IP ཨེ་ཌི་རེ་སི་འདི་ཚར་བའི་རྗེས་ལ་དེ་སྟོང་པ་རེད་འདུག་བྱས་ཙང་ང་ཚོས་འདི་ལ་ཌི་ལི་མི་ནེ་ཊར་ལ་ང་ཚོ་ཀཊ་ནང་ལ་ཡ་ཞུས་ཚར་ཡིན་པ། འོ་དེ་ནང་ད་ང་ཚོ་ཌི་ལི་མི་ནེ་ཊར་དེ་ང་ཚོ་ག་རེ་ཡིན་པ་ལབ་ན། ཨ་ནི་ཁོ་ལ་ཡ་འདི་ཞིག་བརྒྱབ། ད་ཆུང་ཆུང་ཞིག་བརྒྱབ། འདི་ཡི་སི་པེ་སི་མཚོན་གྱི་མ་རེད། དེ་སྟོང་པ་གཏོང་རྒྱུ། འདུག་སྟོང་པ་བྱས་པ་ན་ཨ་ནི་སི་པེ་སི་དེ་མཚོན། ཨོ་ཁེ། སི་པེ་སི་དེ་མཚོན་པ་བྱས། དེ་ནས་ང་ཚོ་དེ་སྔོན་ལ་སྐར་མ་ང་ཚོ་བརྙན་ཐུང་གོང་མ་དེ་ནང་ཞུས་པ་ནང་བཞིན་ང་ཚོ་པི་རིན་ཊི་བྱས། ང་ཚོ་ག་རེ་ཕིལ་ཌི་དང་པོ་གཅིག་པོ་མ་གཏོགས་དགོས་མེད། འདི་ག་ནས་དགོས་ཡོད་ལབ་ན་སོ་ཡ་ལགས་ཀྱི་ཕའིལ་ནས་ང་ཚོ་དགོས་ཡོད་ཟེར་ར། འགྲིག་སོང་། IP ཨེ་ཌི་རེ་སི་ཚང་མ་ཏག་ཏག་སླེབས་སོང་། ད་ཡིན་ནའི་ང་ཚོ་དགོས་ཡ་དེ་IP ཨེ་ཌི་རེ་སི་ཙམ་མ་རེད། ང་ཚོ་ལ་དགོས་ཡ་དེ་ག་རེ་ལབ་ན། འདིའི་ནང་ལོགས་ཀྱི་འདི་རེད། ད་རྡོག་རྡོག་དངོས་གནས་བྱས་ན་གེཊ་དེ་མེད་ནའི་འགྲིག་གི་རེད། ཡིན་རྒྱུ་ང་ཚོ་ག་རེ་དགོས་ལབ་ན་འདི་རེད་དེ། ཨེག་སེ་སི་ག་འདྲས་བྱེད་ཀྱི་འདུག་ལོ་གོ་འདུག་དེ་འདི་རེད། ལོ་ཀེ་ཤན་ག་པར་ལག་པ་འཆང་གི་འདུག་ད་འདི་བརྩི་དུས་ང་ཚོ་ཕིལ་ཌི་དང་པོ། ཕིལ་ཌི་གཉིས་པ། ཕིལ་ཌི་གསུམ་པ། ཕིལ་ཌི་བཞི་པ། ཕིལ་ཌི་ལྔ་པ། ཕིལ་ཌི་དྲུག་པ། ད་ཕིལ་ཌི་དྲུག་པ་བདུན་པ་འདྲ་བོ་ཅིག་རེད་ཤག་བྱས་ཙང་ངས་ཁ་ཐུག་ཞུ་ཐུབ་མ་སོང་ར། ཕིལ་ཌི་ག་གི་མེད། བྱས་ཙང་ང་ཚོ་ཕིལ་ཌི་ག་གི་རེད་འདུག་ལྟ་གི་ན། ཕིལ་ཌི་དང་པོ་འགྲིག་སོང་ཨ། ད་རྗེས་ལ་ང་ཚོ་ཕིལ་ཌི་དྲུག་པ་ག་གི་རེད་འདུག་དྲུག་པ་གེཊ་རེད་དོ། ཨ་ནི་དྲུག་པ་དེ་དགོས་མེད་པ་བྱས། ང་ཚོ་དྲུག་པ་དེ་ཡི་གེ་དེ་ང་ཚོ་མེད་ནའི་འགྲིག་འདུག་ང་ཚོ་རྡོག་རྡོག་ཨོ་ཁེ་འགྲིག་འདུག་ང་ཚོ་བདུན་པ་དེ་ཏག་ཏག་བྱེད་ཀྱི་འདུག་ད་ཡིན་ནའི་ང་ཚོ་འདུག་བྱས་པ་ན་ཁོའི་བར་དུ་ལ་ཡ་སི་པེ་སི་མེད་པ་ན་དེ་ལྟ་དུས་ཙམ་པ་མི་བདེ་བ་ཞིག་འདུག་བྱས་ཙང་ང་ཚོ་འདི་ལ་ཊེབ་སི་པེ་སིང་ལབ། ཕལ་ཆེར་ངས་ནོར་མེད་ན། T དེ་འདུག་སེ་ན་གང་ལྟར་ཕོ་ཝར་ཌི་སི་ལེ་ཤི་ན་གཅིག་རེད། ཨོ་ཁེ། འདུག་སེ་མེད་པ་ན་ང་ཚོ་T དེ། ཨོ་ཁེ། འགྲིག་འདུག་ཏག་ཏག་བྱུང་སོང་། T དེ་འདིར་འདུག་ད་ཕོ་ཝར་ཌི་སི་ལེ་ཤི་ད་ལྟ་ཚུར་བྱས་རེད་དོ། ད་འདི་གིས་ང་ཚོ་རྣམ་པ་ག་རེ་སྟོན་ལབ་ན། IP ཨེ་ཌི་རེ་སི་འདི་གིས་ང་ཚོ་འདི་ལ་ཨེག་སེ་སི་བྱས་ཤག IP ཨེ་ཌི་རེ་སི་འདི་གིས་ང་ཚོ་འདི་ལ་ཨེག་སེ་སི་བྱས་ཤག IP ཨེ་ཌི་རེ་སི་འདི་གིས་འདི་ལ་ཨེག་སེ་སི་བྱས་ཤག་ལབ་དུས་ང་ཚོ་སྟབས་བདེ་རུ་ཞེ་པོ་འགྲོ་སོང་། ད་འདི་ནས་ད་ཅི་ང་ཚོ་ཀཊ་གི་ལག་ཆ་དེ་བེད་སྤྱོད་བཏང་མེད་ན་ང་ཚོ་ཀཊ་མ་རེད། ང་ཚོ་སོར་ཊི་གི་ལས་ཀ་བྱས་པ་ན་སོར་ཊི་བྱས། ང་ཚོ་ལ་ཡུ་ནིག་ཚང་མ་ཡུ་ནིག་བྱས། མཉམ་དུ་ང་ཚོ་ཀའུན་ཊི་སྟོན་རོགས་གྱིས། མ་ཟད་པའི་ང་ཚོ་ལ་ཡ་འགོ་ནས་ཡང་བསྐྱར་སོར་ཊི་བྱས་ནས་ཚང་མ་ག་རེ་ reverse with numbering ནམ་བར་བྱས་ནས། དེ་རང་ཉིད་ཁྱད་པར་དུ་ཡོད་མ་རེད་ནི། ད་ངས་ཀྱི་ཁྱད་འདི་རུ་བཞིན། འདི་བྱས་ནས་ནམ་བར་རིང་སྟོན་རོགས་གྱིས། ཨ་ནི་ལེ་སི་ལབ་དུས་སྐུ་མཁྱེན་པེ་ཇི་གཅིག་གཅིག་སྒང་སྟོན་རོགས་གྱིས། ཚང་མ་དེབ་སྟོན་པས་ན་ང་མཐོང་ཐུབ་མི་འདུག་ལབ་ཤོག་ར། ལེ་སི་སྟོན་དུས། ཨོ་ཁེ། IP ཨེ་ཌི་རེ་སི་འདི་ང་ཐེངས་མ་མང་ཤོས་ལྟ་ཤག་དེ་ནས་ཉུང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 ་འགྲོ་དོན་འདི། ད་དེ་ན་ནི་གལ་ཆེ་ཤོས་མི་ན་རྡོག་རྡོག་མཐོང་ཡ་ཞིག་ཨེཌ་མིན་སྒང་ལག་པ་འཆང་མཁན་དེ་འདྲས་ནི་དེ་ཞང་ཚོ་སེམས་ནང་དོགས་པ་ཟ་གི་ར། ག་ཆེན་ལག་པ་འཆང་ཡ་ན་ད་བི་ལོག་ད་དུང་ཚོ་ད་ཨོ་སི་དྲག་ག་འདུག་དེ་ག་ཆེན་འཆང་ཡ་ན་འགྲོ་བསམ་ཡ་ཞིག་འོ་དེ་འདྲ་ཞིག་དང་སྟབས་བདེ་རུ་འགྲོ་གི་འདུག་ད་དེ་འདྲས་བྱས་ན་ཀའུན་ཊི་དང་སྟབས་བདེ་བོ་ཡིན་དུས་ད་ང་ཚོ་འདུག་བཞག་བཞག་ན་འགྲིག་མ་རེད། རྟག་པར་ཀོ་མན་ཌི་བྲིས་ཏེ་འགྲིག་མ་རེད། བྱས་ཙང་འདི་གི་ལེ་སི་དེ་མེད་པ་བྱས། འདི་གི་ཨའུ་ཊི་པུཊ་དེ་ང་ཚོ་ག་རེ་ལབ་ན་ཕིལ་ཊར་ཌི་IP ལབ་ནས་བཞག་བཞག་ན་འགྲིག་ར། ཕིལ་ཊར་ཌི་IP ལོག་ལབ་ནས། འདི་ང་ཚོ་མུ་མཐུད་ལེ་ཚན་རྗེས་མའི་ནང་ལ་ང་ཚོ་IP ཨེ་ཌི་རེ་སི་དེ་ཚོ་ལུང་པ་ག་ནས་འདུག་ང་ཚོ་ག་འདྲས་བི་ལོག་བྱེད་ག་ལབ་འོ་འདི་ཞུ་ཡིན་ད། ལེ་ཚན་འདི་ད་ག་རང་ཡིན།